ཚང་མས་མཁྱེན་ཡོད་ཀྱི་རེད་རོ། དེ་ནས་ད་ལྟ་བོད་མདོ་ཁམས་ཡུལ་ཤུལ་སྐྱེ་རྒུ་མདོ་ས་ཁུལ་གཙོ་བོ་བྱས་པའི་ས་ཁུལ་ཁག་ལ་ཡང་ད་ས་ཡོམ་ཤུགས་ཆེན་པོ་ཞིག་བརྒྱབ་ཀྱི་དེ་ནས་མི་སྟོང་ཕྲག་མང་པོ་ཞིག་རྐྱེན་འདས་སུ་སོང་བ། དེ་འདྲའི་གི་ཐོག་ནས་ད་དེ་ལོ་5་འཁོར་འགྲོ་གི་ཡོད་རེད། 2010་གི་ཕྱི་ཟླ་4་པའི་གི་ཚེས་14་ལ་དེ་འདྲ་བྱུང་བ་ཅིག་ད་དེ་ལོ་5་ཞིག་འཁོར་འདུག་ཆགས་ཀྱི་ཡོད་རེད། དེ་གཅིག་རེད། དེ་ནས་གཉིས་དེ་ནས་སྤྱི་བཏང་གི་ད་ཅིག་བོད་ནང་ལོགས་ལ་བསྟན་སྲིད་རང་དབང་གི་དོན་དུ་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཞིག་གིས་རང་ལུས་མེར་སྲེག་གིས་མཚོན་པ། ཞི་རྒོལ་སྐད་འབོད་ཀྱིས་མཚོན་པ་དེ་འདྲའི་ཐོག་ནས་དཀའ་ངལ་མང་པོ་ཞིག་ད་མུ་མཐུད་ནས་འཕྲད་དང་འཕྲད་བཞིན་པ་འོ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་འདས་གྲོངས་སུ་ཕྱིན་པ་དང་ནི་འོ་དེ་ཚོ་ཚང་མའི་གི་ཆེད་དུ་དེ་རིང་ད་ཡུལ་ཤུལ་ས་ཁུལ་ལ་སྐྱེ་རྒུ་མདོ་དེའི་ས་ཁུལ་ལ་ཡང་ས་ཡོམ་གྱི་དོན་རྐྱེན་ཆེན་པོ་ཚེག་7་དང་7་དང་ཚེག་1་གམ་6་དང་ཚེག་9་ཟེར་ལབ་བསྡད་ཡག་གི་ས་ཡོམ་གྱི་དོན་རྐྱེན་དེ་བྱུང་ནས་ལོ་5་འཁོར་བའི་གི་ཨ་ནི་རྗེས་དྲན་དང་འབྲེལ་བའི་བསྔོ་སྨོན་མཆོད་འབུལ་ཚོགས་པ་རེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མས་དེའི་ཐོག་ལ་ཐུགས་སྨོན་གནང་རོགས་ཅེས་ཞུ་ཡ་དང་། དེ་ནས་སྔོན་མ་ད་ལྟ་འདིའི་ཐོག་ལ་ཡ་ཨ་ནི་དེ་འདྲའི་གི་མཆོད་འབུལ་གྱི་ཆེད་དུ་དེ་ནས་སུད་སི་ལ་ཡོད་བསྡད་པའི་མཁར་ནང་སྐྱིད་སྡུག་རེད། ཨ་ནི་ད་ག་ནང་བཞིན་གྱི་ཐང་དཀར་རྒོད་པོ་ཚོགས་པ་རེད། ཨ་ནི་ནམ་མཁའ་རིན་པོ་ཆེ་བླ་བྲང་། ལུ་ཛ་ནི་ནམ་མཁའ་རིན་པོ་ཆེ་བླ་བྲང་། ཁོང་རྣམ་པས་ཀྱིས་ཨ་ནི་དེ་འདྲའི་གི་མཆོད་འབུལ་གོ་སྒྲིག་བྱས་ནས་དེའི་གི་དངུལ་ལྷག་མ་གང་ཡོད་བསྡད་པ་དེའི་གི་ཨ་ནི་དེ་རིང་སླར་ཡང་ཨ་ནི་མཆོད་འབུལ་དུ་གོ་སྒྲིག་བྱས་ཡོད་པ་དེ་འདྲ་ཅིག་རེད། ཨ་ནི་ད་ལྟ་དེ་ལ་ཡང་མཆོད་འབུལ་དང་འབྲེལ་བའི་ཐོག་ནས་ཞལ་འདེབས་ཨ་ནི་ཁ་ཤས་ཅིག་གནང་མཁན་བྱུང་ཤག་དེ་ཅིག་ཀློག་ཆོག་ཅེས་ཞུ་ཡ་ཡིན། ཆོས་ལྡན་ནང་མི་ནས་ཞལ་འདེབས་སུ་སྒོར་50། བསམ་མདོ་བྱམས་པ་ནང་མི་ནས་སུ་སྒོར་50། གངས་གཞོན་ཚང་ཨ་མ་ནས་སུ་སྒོར་20། རོང་པོ་རྡོ་རྗེ་ཆོས་སྒྲོན་ནས་སུ་སྒོར་25། དཀར་མཛེས་ཆོས་དར་ནས་སྒོར་20། སྤེན་པ་ཚེ་རིང་ནས་སྒོར་20། འོ་འདུག་བྱས་ནས་ཁྱོན་སུ་སྒོར་185་ཞིག་བྱུང་ཤག་ཨ་ནི་གཞི་རྩའི་གི་ད་ལྟ་འདི་གི་རྩིས་ཁྲ་དང་ག་རེ་ཡོད་པ་དེ་རྗེས་ལ་ཨ་ནི་ཞུ་ཆོག་ཅེས་ཞུ་ཡིན། ཐུགས་རྗེ་གནང་། ཨ་ནི་ད་ལྟ་འདི་གསོལ་ཇ་སྒྲིག་སྲིད་རེད། ཉིན་གུང་ཞལ་ལག་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཐུགས་སྤྲོ་བའི་ཐོག་ནས་ཐུགས་སྨོན་དང་འབྲེལ་བའི་ཐོག་ནས་ལྷོད་ལྷོད་བྱས་ཏེ་དེ་གནང་རོགས་གནང་ཞུ་ཡིན། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྟོན་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་སྐྱེས་བུ་བརྒྱུད་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ལ་གོམ་པ་བདུན་བོར་ནས། སྔར་མེད་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་མཆོག་ཏུ་གསུང་མངའ་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷམ་མེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། བདུད་དགྲ་བགེགས་དགྲ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་ཅན་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོའི་ཞིང་། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བར་གྱུར། དགེ་བས་མངོན་སུམ་རེག་གྱུར་ཅིང་། གཅིག་ཏུ་བསྡུས་དང་མཆོག་གྱུར་པ། ཞི་གྱུར་ཁྱོད་ལ་ཕྱག་འཚལ་ལོ། འགྲོ་ནས་འགྲོ་བའི་ལམ་ཡང་གསལ། བསླབ་པ་དག་ལ་རབ་ཏུ་གནས། ཞིང་གི་དམ་པ་ཡོན་ཏན་ནི། དགེ་འདུན་ལ་ཡང་ཕྱག་འཚལ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བོ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བདག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་ལྷ་གྲུབ་སྟེ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ད་ཤོག་གྲངས་21་དེ་ཟེར་བ་ན། ཕྱོགས་བཅུ་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་ངོ་བོར་གྱུར་པ་ཆོས་ཀྱི་ཕུང་པོ་སྟོང་ཕྲག་84་འབྱུང་གནས་འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་མགོན་དམ་པ་ཆོས་སྐྱོང་གི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་སྒྲོལ་དོན་གཉེར། བྱང་ཆུབ་སྤྱོད་མཆོག་ཡིད་དབང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་སྒྲོལ་དོན་གཉེར། བྱང་ཆུབ་སྤྱོད་མཆོག་ཡིད་དབང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་སྒྲོལ་དོན་གཉེར། བྱང་ཆུབ་སྤྱོད་མཆོག་ཡིད་དབང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་། མི་འདྲ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་དཀའ་ངལ་ཚོགས་དུས་གསུམ་པ་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ཡོན་ཏན་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ་གྱི། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོ་འོད་ཟེར་དང་། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ད་ཤོག་གྲངས་27་དེ་ཟེར་རོ། དེ་བཞིན་ངག་ལས་རང་གི་བླ་མ་ལ། གང་དེ་གསལ་བའི་སྐུ་ཡི་འོད་ཟེར་ཚོགས། ཕྱོགས་བཅུར་འཕྲོས་པས་སྣོད་བཅུད་བྱིན་བརླབས་པས། དག་པ་རབ་འབྱམས་འབའ་ཞིག་ཡོན་ཏན་གྱི། བཀོད་པའི་ཁྱད་པར་ཕུན་སུམ་ཚོགས་པར་གྱུར། རབ་དཀར་དགེ་ཚོགས་ཆེན་པོའི་ངང་ཉིད་ལས། བདག་དང་མཁའ་མཉམ་མ་རྒན་སེམས་ཅན་རྣམས། དེང་ནས་ཇི་སྲིད་བྱང་ཆུབ་སྙིང་པོའི་བར། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། མ་སེམས་ཅན་ཚེ་འདི་ཉིད་ལ་མྱུར་བར་མྱུར་བར་གདོད་མའི་སངས་རྒྱས་བླ་མ་ལྷ་ཡི་གོ་འཕང་མངོན་དུ་བྱས། མ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ། དེ་ཡང་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེའི་ཆེད་དུ་ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་ཉམས་སུ་བླང་བར་བགྱིའོ། ལས་བྱུང་བའི་སྨན་ཤ་ཧེ་ཙམ་པ། དབུས་སུ་ཧཱུྃ་ལས་བྱུང་བའི་སྨན་ཤ་ཧེ་ཙམ་པ། ཤར་ལྷོ་ལམ་ལས་བྱུང་བའི་དྲི་ཆེན་ཧེ་ཙམ་པ། ལྷོ་ནུབ་ཏུ་ལམ་ལས་བྱུང་བའི་ག་ཏ་ཧེ་ཙམ་པ། ལྷོ་ཤར་དུ་ལམ་ལས་བྱུང་བའི་བྱང་སེམས་དཀར་པོ་ཤུ་ཙམ་པ། བྱང་ཤར་དུ་ལམ་ལས་བྱུང་བའི་རྐང་དམར་ཧེ་ཙམ་པ། དབུས་སུ་ལམ་ལས་བྱུང་བའི་དྲི་ཆུ་ཧེ་ཙམ་པ། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་སོགས་ཀྱིས་ནི་སྟེང་དུ་བརྩེགས་པར་གྱུར། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རླུང་ལ་ཕོག་པས་རླུང་གཡོས་མེ་འབར་ཏེ་ཐོད་པའི་རྩེ་ནས་ཞུ་ཞིང་ཁོལ་བར་གྱུར། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རྣམས་བཀུག་ནས་ཡི་གེ་གསུམ་ལ་རིམ་གྱིས་ཐིམ་པ། ཐོད་པ་རླུང་ལས་བྱུང་བའི་ཧཱུྃ་གི་ཁ་དོག་དྲི་མེད་ཅིང་སྐྱོན་བྲལ་མཐའ་ཡས་བདུད་རྩི་ལ་ཡང་གོས་ས་ཆུ་ སྐྱབས་གསུམ་ཀུན་འདུས་བླ་མ་རྡོ་རྗེ་འཆང་། གང་ལ་གང་འདུལ་བཤེས་གཉེན་ཚུལ་བཟུང་སྟེ། མཆོག་དང་ཐུན་མོང་དངོས་གྲུབ་སྩོལ་མཛད་པ། དྲིན་ཅན་བླ་མ་རྣམས་ལ་སྐུ་ཁྲུས་གསོལ། གསང་བ་འདུས་པ་དཔལ་གྱི་ཧེ་རུ་ཀ། དཔལ་ཆེན་རྡོ་རྗེ་འཇིགས་བྱེད་ལ་སོགས་པ། གྲངས་མེད་རྒྱུད་སྡེ་བཞི་ཡི་འཁོར་ལོའི་མགོན། ཡི་དམ་ལྷ་ཚོགས་རྣམས་ལ་སྐུ་ཁྲུས་གསོལ། ཕྱོགས་བཅུའི་འགྲོ་ལ་མཁྱེན་བརྩེ་རབ་དགོངས་ནས། ཕྱོགས་བཅུའི་ཆོས་ཀྱི་འཁོར་ལོ་ལེགས་པར་བསྐོར། ཕྱོགས་བཅུའི་འགྲོ་ཀུན་ཡོངས་སུ་སྐྱོབ་མཛད་པའི། ཕྱོགས་བཅུའི་སངས་རྒྱས་རྣམས་ལ་སྐུ་ཁྲུས་གསོལ། ཐུགས་རྡོ་རྗེ། སྒྲུབ་པ་པོ་ལ་མ་ཡེངས་བུ་བཞིན་གཟིགས། གནས་གསུམ་མཁའ་འགྲོའི་ཚོགས་ལ་སྐུ་ཁྲུས་གསོལ། ཀྱི་སྤྱན་སྔ་རུ། ཆོས་བཞིན་སྒྲུབ་པར་མཛད་པའི་གང་ཟག་ལ། བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མའི་ཚོགས་ལ་སྐུ་ཁྲུས་གསོལ། ཡུལ་འཁོར་གསུམ་དང་འཕགས་སྐྱེས་པོ། སྤྱན་མི་བཟང་དང་རྣམ་ཐོས་སྲས། རང་རང་འཁོར་དུ་སྐུ་ཁྲུས་གསོལ། རྒྱལ་ཆེན་བཞི་ལ་སྐུ་ཁྲུས་གསོལ། ཨོཾ་ཁྲུས་ཆབ། གང་ཡང་མེད་ནི། ད་ལྟ་ན་ནིང་2010ལོའི་ནི་ཕྱི་ཟླ་4པའི་གི་ཚེས་14གི་ཡུལ་ཤུལ་ས་ཡོམ་དོན་རྐྱེན་གྱི་བསྔོ་སྨོན་གསུང་ཡག་གི་ཆེད་དུ་ནི་སྔོན་མ་བྱུང་བ་དེ་གི་ལྷག་བསྡད་པ་ཅིག་ལ་ཡ་སུད་སི་སྒོར་མོ་2500ཅིག་ཡོད་བསྡད་པ་རེད། ཨ་ནི་དེ་ནི་ད་ད་རིང་ལོ་5འཁོར་གྱི་ཡོད་ཡིན་ཙང་དེའི་ཆེད་དུ་ད་ལན་འདུག་སེ་བསྔོ་སྨོན་མཆོད་འབུལ་འདུག་གཙོ་བོ་དེའི་ཆེད་དུ་བྱས། ཞོར་ལ་ཡ་རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པ་གཙོས་པའི་ཚང་མའི་གི་ཆེད་དུ་འདུག་སེ་སྨོན་ལམ་འདི་ཚོགས་གནང་བ་རེད། ཨ་ནི་འདི་གི་ད་ལྟ་ཞལ་འདེབས་གནང་མཁན་ཟླ་ཧོར་ཚང་ཨ་མ་འཆི་མེད་ནས་སུད་སྒོར་20བྱས། སངས་རྒྱས་གླིང་བསོད་ནམས་ཉི་མ་ནས་སུད་སྒོར་20བྱུང་སོང་། ཨ་ནི་ད་གིན་སུད་སྒོར་180ཞིག་བྱུང་སོང་། ཨ་ནི་འདི་ག་འདི་དངུལ་བྱུང་བ་འདི་ག་འདི་ཆ་ཚང་ཨ་ནི་ད་ལྟ་ང་ཚོས་ཕལ་ཆེར་འདུག་སེ་བྱས་ནས་རགས་རྩིས་འདྲ་བོ་ཞིག་བྱས་ཡོང་པ་ཡིན་ན། ཕལ་ཆེར་སུད་སྒོར་100 200ད་300ཡིན་མིན་དེ་འདྲ་ཞིག་ལྷག་མི་ཡོང་བསམ་བསམ་ཅིག་འདུག་ཨ་ནི་ག་རེ་ལྷག་པ་དེ་དེ་རིང་འདི་འགྲོ་སོང་གང་འགྲོ་བའི་ལྷག་དེ་ཡོངས་སུ་རྫོགས་པ་དགོན་པ་ལ་ཡ་དུས་རྒྱུན་དུ་དེ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པ་རེད། ད་ག་ནང་བཞིན་གྱི་ཡུལ་ཤུལ་ས་ཡོམ་དོན་རྐྱེན་གྱི་ཁྲོད་ལ་ཡ་ཨ་ནི་འདས་གྲོངས་སུ་ཕྱིན་པ་འདི་ག་འདི་གི་ཆེད་དུ་ཨ་ནི་བསྔོ་སྨོན་གསུང་ཡ་གི་ཆེད་དུ་ཕུལ་གྱིས། དེ་ནི་ང་ཚོ་ད་ལན་ནས་བྱེད་ཀྱི་དེ་རིང་ནས་བྱེད་ཀྱི་ཨ་ནི་དངུལ་སྒོར་མོ་གཅིག་དེ་ནི་འདི་གི་ལྷག་མ་དངུལ་ཉར་ཡས་མེད། གཙང་མ་གཙང་རྐྱང་བཟོ་ཡ་ཡིན། འདི་རྣམ་པ་ལྷན་རྒྱས་ལ་ཞུ་ཡ་དང་། དེ་ནས་དགེ་འདུན་པ་རྣམ་པ་དང་སྐུ་མགྲོན་རྣམ་པ་ཐོག་ཁ་ལ་ཞལ་ལག་མཆོད་རོགས་གནང་ཞུ་ཡ་དང་། མི་མང་བྱིངས་ལ་ཡ་འདི་ཕྱི་ལོགས་འདི་ལ་ཡ་ཞལ་ལག་གྲ་སྒྲིག་བྱེད། ཞལ་ལག་ཞེ་དྲག་ཡག་པོ་ཡོད། རྣམ་པ་ལྷན་རྒྱས་ཐུགས་སྤྲོ་བོའི་ངང་ནས་ཞལ་ལག་བཞེས་རོགས་གནང་ལ། ད་ལྟ་ཁོང་གིས་ཡང་ནི་ཞལ་འདེབས་སུད་སྒོར་20ཅིག་ཡོད་གསུང་གི་འདུག་འདི་ག་དེ་ཚང་མ་འདུག་སེ་ཐུགས་རྗེ་ཆེ་གནང་། ད་གཞན་པ་ཞུ་ཡ་གང་ཡང་མི་འདུག། ཨ་ནི་སྒོར་མོ་154དང་པེ་ཤག་154པེ་ཤག་75། ཨ་ནི་316དང་པེ་ཤག་60། 316དང་པེ་ཤག་16བྱུང་། 60། ད་རི་ཀོན་ཆོས་འཁོར་དགོན་དུ་ད་ལྟ་ཐང་དཀར་རྒོད་པོའི་གླུ་གར་ཚོགས་པ་དང་། དེ་ནས་ཁ་ནར་སྐྱིད་སྡུག་ཚོགས་པ། ནམ་མཁའ་རིན་པོ་ཆེའི་བླ་བྲང་ནས། ད་ལྟ་ཡུལ་ཤུལ་ས་ཡོམ་བྱུང་ནས་གི་ད་ལོ་5འཁོར་གི་ཡོད་རེད། དེ་ལ་ཅིག་དུས་དྲན་ཟེར་ན་མི་འདུག་ད་དངོས་གནས་མཆོད་འབུལ་སྨོན་ལམ་གི་ཆེད་དུ་ང་ཚོ་གི་དེ་རིང་རི་ཀོན་ཆོས་འཁོར་དགོན་གི་དགེ་འདུན་པ་བྱས། དེ་ནས་སྐྱབས་རྗེ་མཁན་རིན་པོ་ཆེ་དབུ་བཞུགས་ཐོག་ནས་གི་ད་ལྟ་མཆོད་འབུལ་སྨོན་ལམ་བྱེད་ཡ་དང་། དེས་མ་ཚད་པའི་མི་མང་གང་ལ་གང་འཚམ་100ལས་མ་ཟིན་པ་ཅིག་ཕེབས་ཡོད་པ་དང་། དེ་ནས་དེ་འདྲ་བྱེད་དུས་གི་ད་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ང་རང་ཚོའི་དངོས་གནས་དེའི་དུས་ཁ་ཐུག་ལ་མི་ཁྲི་གཅིག་གཉིས་ལྷག་ཙམ་ཞིག་དངོས་གནས་འདས་གྲོངས་སུ་ཕྱིན་ཡོད་རེད། འདས་གྲོངས་བྱས་པ་རྣམས་ལ་བསྔོ་སྨོན་གསུང་ཡ་དང་། ད་ལྟ་གསོན་པོ་ཚེ་བརྟན་རྣམ་པ་ད་དངོས་གནས་ཅིག་དྭ་ཕྲུག་བྱས་ཡོད་མཁན་ཚང་མ་ལ་སྐྱབས་འཇུག་གསུང་ཡ་ཆེད་དུ་ང་ཚོ་རི་ཀོན་ཆོས་འཁོར་དགོན་དུ་འཛོམས་ནས་གི་ང་རྫ་ཆུ་རང་གྲྭ་ནས་ད་སྙིང་དངོས་སུ་ལངས་ནས་གི་ཅིག་དེ་ལ་དངོས་སུ་བཅར་ནས་གི་རི་ཀོན་ཆོས་འཁོར་དགོན་ནས་གི་ནང་ནས་གི་རྫ་ཆུ་རང་གྲྭ་ནས་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ།